ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདི་ཅིག་ཡང་བསྐྱར། ད་དེ་བརྙན་ཐུང་གི་བརྒྱུད་ནས་ཨ་ནི་ཅིག་ད་ག་ཚོད་རེད། ཨ་ནི་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། དེ་རིང་འདི་དང་པོ་དེ་ལ་ཡ། བརྙན་ཐུང་འདིའི་བརྒྱུད་ནས་ཨ་ནི་བཀའ་མོལ་ད་ག་ཚོད་རེད། དོན་ཚན་གཉིས་སོ་ལ་ཅིག་ད་གང་དག་ཅིག་ག་ཚོད་རེད། དུས་ཚོད་རིང་པོ་བཏང་མ་དགོས་པའི་ཐོག་ནས་ད་གང་དག་ངས་ཅིག་ཨ་ནི་སྐར་མ་བཅུ་གྲངས་ཤིག་ནང་ལ་ཡ་ཅིག་ཨ་འདྲ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། རྣམ་པ་ཚོ་ཚང་མ་ལོ། འདི་ལ་ཡ་ད་དགོངས་པའི་དཔྱད་གཞིའི་ཆེད་དུ་ངས་ཕུལ་གི་ཡོད། འདི་ཡང་ངས་ག་ཚོད་ང་ཞེ་པོ་ཅིག་མཁས་དྲགས་པ་དང་ཅིག་བཤད་མཁས་པ་དང་ཅིག་ག་ཚོད་རེད་ཅིག་ཤེས་ཟིན་ངས་ཞུ་གི་མེད་རེད་བ། ད་ང་རང་ང་རང་དེ་སྤྱི་ཚོགས་ལ་ཡ་འགན་ཅིག་འཁྱེར་ནས་གང་ལྟར་ངས་ད་འདི་གི་ཐོག་བརྙན་ཐུང་འདི་འདྲ་ཅིག་ཐོག་ནས་ད་མི་མང་པོ་ཅིག་ལ་ད་ཅིག་དཔྱད་གཞི་དགོངས་པའི་དཔྱད་གཞི་གང་སླེབས་འགྲོ་ཆགས་འགྲོ་གི་རེད་བ་ཞུས་པ་ཡིན་ན། ད་དང་པོ་ང་ཚོ་བསམ་བློ་ད་ཅིག་བཏང་དགོས་ཡ་ཞིག་རེད་ཤག་ད། ད་ལྟའི་དུས་ཚོད་འདི་ལ་ཡ། ང་ཚོ་སྤྱི་ཚོགས་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ། ཨ་ནི་སྲིད་སྐྱོང་ལངས་མཁན་རེད། སྲིད་སྐྱོང་ལངས་མཁན་མ་ཉུང་བ་ཅིག་ཡོད་རེད། ད་ག་ནང་བཞིན་ད་སྤྱི་འཐུས་ལངས་མཁན། ད་རྒྱ་བལ་འབྲུག་གསུམ་ནས་གཙོས་པའི་ད་གང་ལྟར་ཨ་རི་ཡུ་རོབ། ཁེ་ན་ཌ། ད་ཨ་རི་ཡུ་རོབ་ཟེར་ན་གཅིག་པ་རེད་བ། ཨོ་སི་ཀྲོ་ལི་ཡ་འདི་ནི་ཚང་མ་ནང་ད་ཨོ་སི་ཀྲོ་ལི་ཡ་ཚང་མ་ལ་ད་གང་ལྟར་སྤྱི་འཐུས་ལངས་མཁན་མ་ཉུང་བ་ཞིག་འདུག་ལོ་ཆུང་བའི་ནང་ལ་རེད་བ། ད་འདི་ག་དེ་དངོས་གནས་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་གི་ཡོད། ཚང་མ་ལངས་མཁན་ཚང་མ་ལོག་ཨ་ནི་ཀུན་སློང་ཡག་པོ་ཅིག་དང་གལ་ཆེ་ཤོས་དེ་ཅིག་ང་རང་ཚོ་གི་ད་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་ད་ད་ལྟ་བར་དུ་ད་དངོས་གནས་ཅིག་ད་ཞེ་ས་མ་ཞུས་ན་ད་དང་པོ་འདི་ཞུ་འདོད་བྱུང་ང་། སྐྱབས་མགོན་རིན་པོ་ཆེ་གིས་ད་དགུང་ལོ་15ནས་བྱས་ནས། ད་ད་དུང་ཡིན་པ་ཡིན་ནས་ད་མི་ཡིན་ན་ང་ཚོ་མི་རེ་ཞིག་མི་དཀྱུས་མ་ཅིག་ཡིན་པ་ཡིན་ན་ད་ལོ་60རེ་གྲངས་བྱས་ད་ང་རྒན་ཡོལ་འགྲོ་རན་སོང་ལབ་ནས་དགའ་དགའ་ཧ་ལས་ལས་ཅིག་རྒན་ཡོལ་འགྲོ་ག་ཞིག་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་85ཞིག་ཕེབས་86ཞིག་ཕེབས་ཡོད་ད། ད་དུང་ཡིན་པ་ཡིན་ནས་སྐུ་ལས་སྐྱོན་བྱས། ང་ཚོ་གི་བོད་མི་རིགས་ཀྱི་ད་ག་སོ་ད་ཅིག་ཨ་ནི་ད་འགན་ཟེར་བ་རེད་བ། བོད་ཀྱི་བོད་མིའི་རྩ་དོན་གྱི་འགན་དེ། རྒྱལ་བ་རིན་པོ་ཆེ་གི་དཔུང་པའི་སྒང་ལ་ཡ། བསྣམས་བཞུགས་ཡོད་ད། ཡང་དེ་སུ་ཞིག་བསྐུར་བ་རེད་ཟེར་ནས་ཞེ་ཐོག་ཁ་བ་དེ་ནི་མ་རེད། གང་ལྟར་རྒྱལ་བ་རིན་པོ་ཆེ་གི་འགན་ཅིག་འཁྱེར་ནས་རེད་བ། དངོས་གནས་ཅིག་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་ཅིག་དངོས་གནས་དྲང་ནས་ང་ཚོ་ད་ཞེ་ས་མ་ཞུས་ན་ང་ཚོ་བསོད་ནམས་ཆེན་པོ་ཞེ་པོ་ཅིག་ང་ཚོ་མི་ད་ལྟ་མི་དེ་ང་ཚོ་བོད་པ་དེ། ང་ཚོའི་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེ་དེ་གུ་རུ་རིན་པོ་ཆེ་དངོས་སྤྱན་རས་གཟིགས་དངོས་ད་ཞེ་པོ་བཤད་དགོས་རེད་བ། རེད་རེད། ད་དེ་དངོས་གནས་ཅིག་སྔོན་མ་གི་སྐྱེས་བུ་དམ་པ་མང་པོ་ཅིག་གིས་ད་དེ་འདྲས་ཀྱི་མ་ཅིག་ལུང་བསྟན་བསྐྱོན་ཡོད་རེད། ད་དེ་གས་དེ་ང་ཚོ་སློབ་སྦྱོང་བྱས་ན་ཧ་གོ་ཡ་ཅིག་རེད། མི་ཕལ་པ་ཅིག་རྩ་ནས་མ་རེད། ད་ངས་སྐད་ཆ་ཁ་ཐུག་ཞུས་པ་ཡིན་ན་རེད་བ། ཨ་ནི། དེང་དུས་ཀྱི་གནས་སྟངས་ཆ་ནས་ཆ་བཞག་པ་ཡིན་ན་དངོས་གནས་ཅིག་འཛམ་བུ་གླིང་ནང་ནས་དངོས་གནས་བོད་ད་སའེན་ཊིསི། ད་སའེན་ཊིསི་དེ་རེད། ད་ང་ཚོ་མ་ཟེར་ན་དངོས་གནས་ད་ཅིག་གི་མཁས་པ་ཆེན་པོ་རེད། རེད་བ། སའེན་ཊིསི་ནང་ལ་ཆ་བཞག་པ་ན་མཁས་པ་ཆེན་པོ་རེད། འདི་ཁྱེད་རང་ཚོ་སློབ་གྲྭ་འགྲོ་མཁན་ཚོ་འདུག་ཞིབ་འཇུག་གནང་ད། རེད་བ། སྐྱབས་མགོན་རིན་པོ་ཆེ་ག་གམ་ཅིག་གི་མཁྱེན་ཡོན་ཆེན་པོ་རེད་འདུག་རེད་བ། དེང་དུས་ཀྱི་ཤེས་ཡོན་ཐོག་ལ། རེད་བ། ད་ཆོས་སྲིད་གཉིས་ཀྱི་ཐོག་ལ་དངོས་གནས་ཧ་ལས་པའི་གི་ད་སྐུ་ཡོན་ཆེན་པོ། ཨ་ནི་རྦད་དེ་འཕྲལ་ཕུགས་རྒྱང་གསུམ་ཚང་མ་ལ་གཟིགས་ཐུབ་མཁན། ད་ལོ་ད་འདུག་ས་ད་ང་ཚོ་འདས་པའི་ལོ་70་80ནང་ལ་སྐྱབས་མགོན་རིན་པོ་ཆེ་གི་འདུག་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ང་ཚོ་ད་ཞིབ་འཇུག་བྱེད་དགོས་རེད་བ། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་འདི་འགྲིག་མ་སོང་ཟེར་གོ་ལོག་ཟེར་ཡོད་རེད་པས། ད་མི་ཕལ་པ་ཅིག་ཡིན་པ་ཡིན་ན། རེད་བ། མཛུབ་འཛུགས་ས་མེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་དཔེ་ད་ལས་དོན་རེ་རེ་གི་ཐོག་ལ་ང་ཚོ་ལ་བཀའ་དྲིན་བསྐྱངས་བཞག་པ་ཅིག་ཡིན་དུས་གང་ལ་ད་ང་ཚོ་དངོས་གནས་ད་ཞེ་པོ་ཅིག་འདི་ལ་ཡ་བཀའ་དྲིན་གྱིས་གསབ་མ་ཐུབ་པ་ཡིན་ནའི་ད་འདི་ལ་ང་ཚོ་དངོས་གནས་ད་རྗེས་སུ་ཡི་རང་བྱས་བྱས་ང་ཚོས་འདིའི་རྗེས་སུ་འབྲངས་ནས་གང་ལྟར་ཁོང་གི་ལམ་སྟོན་གྱི་སྐོར་ལ་ང་ཚོ་འགྲོ་དགོས་ཡ་ཅིག་དེ། གནད་འགག་ཆགས་ཀྱི་འདུག་ངས་འདི་མཐོང་གི་ཡོད་ད་གང་ལྟར་རེད་བ། དེ་འདྲའི་ཅིག་ཐོག་ནས་ངས་དེ་རིང་ད་སྤྱི་འཐུས་ལངས་མཁན་ལྷག་པར་དུ་སྤྱི་འཐུས་གཞོན་སྐྱེས་ནང་ལ་སྤྱི་འཐུས་ལངས་མཁན་མང་པོ་ཞིག་སླེབས་བསྡད་ཀྱི་འདུག་ད་འདི་གའི་ཚང་མ་ལོ། རྩ་བའི་ངས་ཁ་སང་ངས་མ་ཞུས་ཚར། སོ་སོ་ལྟ་བ་ག་རེ་འཁྱེར་ཡིན་ག་རེ་འཁྱེར་འདི་ཁྱད་པར་ཡོད་མ་རེད། ཁོ་སོ་སོ་གི་འདི་རེད་བ། དམངས་གཙོ་རེད། ཁོ་འགྲོ་སྟངས་རེད། ཁྱད་པར་མི་འདུག་གལ་ཆེ་ཤོས་དེ་ག་རེ་བསམ་བཏང་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ག་རེ་བྱས་ནས་དབུ་མའི་ལམ་སྒང་ལ་ཕེབས་འདུག་ག་རེ་བྱས་ནས་དབུ་མའི་ལམ་བཞག་འདུག་དབུ་མའི་ལམ་གྱི་གནད་འགག་དེ་ག་རེ་རེད་འདུག་ད་ངས་འདི་དེ་རིང་ཞུ་གི་བསྡད་ན་དཔེ་རིང་པོ་ཆགས་ཀྱི་རེད་བ། འདི་ང་ཚོས་སི་ཊ་ཌི་ཏོག་ཙམ་ཞིག་བྱེད། ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ག་རེ་གནང་བསྡད་ཀྱི་འདུག་འཛམ་བུ་གླིང་ད་རྒྱལ་ཁབ་གཞན་པ་ཚོ་ལ་ཡ། འོ་དེ་འདྲའི་གི་ད་ནི་སོ་སོའི་ངོས་ནས་དབུ་མའི་ལམ་སྟོན་གནང་བ་དེ་ལ་ག་རེ་རེད་འདུག་ག་ཅི་ནས་བབས་རེད། རྒྱུ་མཚན་ག་རེ་རེད། དེ་རྒྱ་མི་གི་ལྟ་སྟངས་ཅིག་ག་རེ་འདུག་འདུག་བྱས་ཅིག་དགོངས་པ་བཞེས་དང་། རེད་བ། ང་ཚོ་དེ་ང་ཚོ་ཅིག་ཚོད་ཅིག་ཐིག་གི་རེད། དེ་འདྲའི་ཅིག་གི་ཐོག་ནས་ང་ཚོ་བསམ་བློ་ཞིག་བཏང་ནས་ད་གང་ལྟར་ད་རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་ད་ལྟ་བར་དུ་སུ་གཅིག་གིས་བྱས་མ་མྱོང་ངས་ནམ་རྒྱུན་ཞུ་བསྡད་ཡ་དེ། གཅིག་1960རེ་གྲངས་ནས་བོད་བཙན་བྱོལ་སླེབས་ནས་ད་བཙན་བྱོལ་བོད་ཤོར་ནས་བཙན་བྱོལ་ལ་སླེབས་ནས་ད། སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཅིག་གི་ནི། རྡོག་རྩ་གཅིག་བོད་མི་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ། ལྷག་པར་དུ་ཆོས་བརྒྱུད་ཁག་ ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་བསྐོངས་ནས་དཔེ་རྡོག་རྩ་གཅིག་སྒྲིལ་ག་ཚོད་ད་ཆོས་བརྒྱུད་མཐུན་སྒྲིལ་གནང་ཡ་འདི་གི་ཚང་མ་ལོ་ཅིག་ཕྱག་ལས་གནང་སྟངས་ཤིག་གཟིགས་དང་། ག་འདྲས་ཅིག་སྐུ་ལས་བསྐྱོན་འདུག་ད་དུང་ཡིན་པ་ཡིན་ན་དེང་སང་ཡིན་ན་འཛམ་བུ་གླིང་སློབ་གྲྭ་དང་དཔེ་ད་འཁྲུངས་སྐར་དུས་ཆེན་གསུམ་བཅུའི་དུས་དྲན་ད་ལོ་གསར་སློབ་གྲྭའི་སྤུ་གུ་མི་ཆབ་སྲིད་པ་སུ་ཐུག་པ་ཡིན་ན་བཀའ་མོལ་ག་རེ་གནང་གི་འདུག་དེ་ལ་འདུག་ཞེས་གནད་འགག་ཅིག་གཟིགས་དང་། ག་རེ་བཀའ་སློབ་གནང་གི་འདུག་འདུག་ཟེར་ན་ཚང་མ་གཅིག་པ་འདྲ་བོ་ཅིག་ཡོད་རེད། དེ་འདྲ་མ་རེད། གནད་འགག་ཅིག་ཡོད་ཁོ་གནང་དགོས་པ་རེད། བཀའ་མོལ་གནང་སྟངས་ཅིག་གནད་འགག་ཅིག་ཡོད་རེད། དེ་ལ་ཡ་ག་རེ་ཅིག་གནང་ག་རེ་གནང་གི་འདུག་དེ་གིས་ང་ཚོ་སྟ་ཌི་ཡག་པོ་བྱས་བྱས་ག་བ་གནད་འགག་ཐུག་འདུག་ག་རེ་ཅིག་ཡང་སེ་ཡང་སེ་གསུངས་བསྡད་དགོས་པ་དེ་ག་དེ། ད་ང་འདི་ཡིན་དུས་འདི་གིས་ང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ག་འགྲོ་གི་ཡིན་ཟེར་མཁན་དམིགས་བསལ་གྱི་སྤྱི་འཐུས་ལངས་མཁན་དང་སྤྱི་འཐུས་ཞོལ་གཡས་ནང་ལ་སྤྱི་འཐུས་ལངས་མཁན་དང་སྲིད་སྐྱོང་ལངས་མཁན་དེ་གས་དེ་གས་བྱས་ཙང་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ག་འགྲོ་གི་ཡིན་ཟེར་བ་ར། ད་ང་ཚོ་ཚང་མས་ཁ་གཅིག་གྲགས་རེད་བ། རེད་བ། དེ་འདྲ་ཅིག་ཀུན་སློང་ཡག་པོ་ཅིག་འཁྱེར་ནས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ག་འགྲོ་བ་ཡིན་ན། ད་ག་རེ་བྱེད་ཡ་འདུག་དེ་འདྲ་ཅིག་དངོས་གནས་ང་ཚོ་ད་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ང་ཚོ་ལས་ཀ་བྱེད་ཀྱི་ཡིན་ཟེར་བ། ད་ལྟ་བར་དུ་ང་ཚོ་ལོ་10འི་ནང་འཐུས་ཤོར་ག་ཚོད་ཕྱིན་སོང་ང་ཚོ་ད། ད་དུང་ཡང་ང་ཚོ་དེ་འདྲ་ཞིག་འགྲོ་ཡའི་འཆར་གཞི་བསྟན་གྱི་ཡོད་རེད་པས། རེད་བ། བསམ་བློ་བཏང་དགོས་ཆགས་ཀྱི་འདུག་བ་ང་ཚོ་ད། བྱས་དེ་ཡིན་དུས་ད་ང་ཚོ་ད་ལྟ་གཞོན་སྐྱེས་ཚོ་དངོས་གནས་བསམ་བློ་བཏང་ནས་ཅིག་ད་གང་ལྟར་ཆིག་སྒྲིལ་ཅིག་རྒྱལ་བ་རིན་པོ་ཆེ་གིས་ཆིག་སྒྲིལ་བཟོས་གནང་བ་དེ་འདི་ཆིག་སྒྲིལ་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན། ཨ་ནི་ང་ཚོ་ད། ཅིག་སྤྱི་འཐུས་ལངས་མཁན་སྲིད་སྐྱོང་ད་དེ་འདྲ་ཞིག་རེད། ད་སོ་སོ་སྒེར་གྱི་ཁེ་ཕན་ཅིག་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་འདི་ལ་ཡ་ག་གན། ཨ་ནི་ཆབ་སྲིད་ཀྱི་ཁེ་ཕན་ཅིག་ག་འགྲོ་གི་ཡོད་རེད་མ་གཏོགས་ཅིག་ག་གན་ཕན་ཐོགས་མེད་པ་ཅིག་ཆགས་ཡ་ཉེན་ཁ་འདུག་བ། ང་ཚོ་གི་ཕུགས་རྒྱང་རིང་པོའི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་དངོས་གནས་མ་འོངས་བོད་ལ་ཡ་བོད་པ་ལ་ཡ་ཕུགས་རྒྱང་རིང་པོ་བསམ་བློ་བཏང་བསྡད་ཡ་ཅིག་གི་དེ་འདྲ་དབུ་མའི་ལམ་སྒང་ལ་བཞག་ནས་ད་ཕེབས་ཀྱི་ཡོད་དུས་དེ་འདྲ་ཞིག་ཐོག་ལ་ང་ཚོ་ཞབས་ཞུ་ཞུས་ནས་འགྲོ་ཐུབ་པ་ཡིན་ན། རྡོག་རྩ་གཅིག་སྒྲིལ་བཟོ་ཡ་དེ་ཅིག་ཚང་མ་ཐོག་ནས་ཅིག་ང་ཚོ་བཟོས་ཚར་ན། ཨ་ནི་ང་ཚོ་དངོས་གནས་ཧ་ལས་པའི་གི་ང་ཚོ་ད་གཟི་བརྗིད་མཐོང་པ་བྱུང་གི་རེད་བ། ཕྱི་ནང་གཉིས་ཀ་ལོ་ལ། དེ་འདྲ་མེད་པ་ཡིན་ན་ང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཕྱིན་ཅིག་ག་ཚོད་མོ་ག་ཚོད་འཁྲབ་བྱས་ནས་ག་རེ་ཕན་ཐོགས་ཀྱི་རེད། ག་རེ་རག་གི་རེད། ད་ལོ་10འདས་པའི་ལོ་10ནས་ལྟ་དང་། ཆབ་སྲིད་སྡིངས་ཆའི་སྒང་ལ་ག་ཚོད་ག་ལ་ཕྱིན་སོང་བ། འགྲོ་སོང་སྟོབས་ན་དེ་བཏང་རྗེས་ད། ཆབ་སྲིད་ཀྱི་སྡིངས་ཆ་མཐོང་སོང་བ་ད། ག་རེ་བྱས་སོང་། ག་རེ་འགྱུར་བ་ཐེབས་སོང་། ལོ་སྐད་ཆ་འདི་རེད་ད། འགྱུར་བ་ག་རེ་བཏང་ཡོད་རེད་ད། ཧ་གོ་གི་རེད་བ། ངས་རྟག་པར་ཞུ་བསྡད་ཡ་དེ་རེད། ད་ལྟའི་དུས་ཚོད་ལ། བོད་མིའི་གི་མགོན་དང་སྐྱབས་དང་འཚོ་ཐབས་རྒྱལ་བ་རིན་པོ་ཆེ་རེད། ཁོང་ཕར་བཞག་ནས་བོད་མིའི་རྩ་དོན་ཅིག་སྒྲུབ་ཐུབ་མཁན་ཡོང་གི་རེད་པས་ཟེར་ན། ཡོད་རེད་པས་ཟེར་ན་ཧ་ལས་པའི་ད་ཁག་པོ་རེད་ད། རེད་བ། འདི་ང་ཚོ་བསམ་བློ་བཏང་འདི་བསམ་བློ་འདི་གཞི་ལ་བཞག་འགྲོ་དགོས་རེད་བསམ་གི་འདུག་ངས་སྲིད་སྐྱོང་ལངས་མཁན་ཡིན་ན་རེད། སྤྱི་འཐུས་ལངས་མཁན་ཡིན་ན་རེད། རེད་བ། ད་ངས་འདི་བར་འདི་འདྲ་ཞུ་འདོད་བྱུང་། སྤྱི་འཐུས་གཞོན་སྐྱེས་ལངས་མཁན་མང་པོ་འདུག་དང་པོ་བསམ་བློ་ཡག་པོ་བཏང་ང་ཚོ། ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ར་བའི་ནང་ལ་ཡོད་དེ་ངས་དཔེར་ན་ང་འདི་བོད་ཉིན་གྲོས་ཚོགས་སྤྱི་འཐུས་གྲོས་ཚོགས་ནང་ལ་དཔེར་ན་ད་མི་དངོས་གནས་ཅིག་ད་ང་ཚོ་ད་ལྟ་གི་དཔེར་ན་སྤྱི་འཐུས་ནང་ལ་ཡག་པོ་ཞུ་དེ་འདྲ་ཡོད་རེད། ཟླ་བ་ཕུན་སྐྱིད་ལགས། སྐུ་ངོ་ཟླ་བ་ཕུན་སྐྱིད་ལགས། ད་ག་ནང་བཞིན་ཚེ་རིང་སྒྲོལ་མ་ལགས། ད་ག་ནང་བཞིན་ད་རྣམ་རྒྱལ་རྡོ་རྗེ་ལགས། དངོས་གནས་མི་རྒན་པ་ད་འདིས་གཙོས་པའི་ད་མི་རྒན་པ་ཡག་པོ་དེ་འདྲ་ཡོད་རེད། མི་རྒན་པ་འདི་ཚོ་གྲས་སྤྱི་འཐུས་ནང་ལ་དགོས་ཀྱི་ཡོད་རེད་ད། མི་རྒན་པ་འདི་ཚོ་སྤྱི་འཐུས་ནང་ལ་ག་ཅི་ནས་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། འདི་ཚོ་གྲས་རྒྱུན་རིང་པོ་ཕྱག་ལས་གནང་ནས་གནད་འགག་དེ་ཤེས་ཀྱི་ཡོད་རེད། ཁོང་ཚོས་ཁྲིམས་འགྲོ་སྟངས། ཁྲིམས་དང་ལུགས་སྲོལ་མང་པོ་ཅིག་ཡོད། ད་འདི་གའི་མང་པོ་གནད་འགག་མང་པོ་འགྲོ་སྟངས་ཤེས་ཀྱི་ཡོད་ཙང་། འདི་གའི་དེ་དཔེ་བཙུགས་ནས་འདི་ཚོ་དེ་གི་ད་ཟིན་བྱས་བསྡད་ཡོད་རེད། འདི་ང་ཚོ་ཤེས་དགོས་རེད་ད། ཁག་ཅིག་གིས་དེང་སང་གཞོན་སྐྱེས་ལབ་ནས་གཞོན་སྐྱེས་དེ་མ་ཅིག་བྱེད་བྱེད། གཞོན་སྐྱེས་ཐག་ཟེར་ཡ་སླེབས་སོང་ན་གད་མོ་ལངས་ཀྱི་རེད་ད། ཉམས་མྱོང་ག་གེ་མེད། སྐད་ཆ་བཤད་སྟངས་མ་ཤེས། འདས་པའི་ལོ་རྒྱུས་ཡག་པོ་བྱས་མ་ཤེས། ཁྲིམས་འགྲོ་སྟངས་ཡག་པོ་བྱས་མ་ཤེས། ཨ་ནི་འདི་འདྲའི་ཐོག་ནས་ད་འབོ་ལུག་ཡག་གི་ཉེན་ཁ་མ་ཆགས་མི་སྲིད་པ་ཞིག་མ་རེད། རེད་བ། ད་ཡང་བསྐྱར་ང་ཚོ་ལོ་10ནང་ལ་ག་རེ་བྱུང་ས། འདས་པའི་ལོ་ད་ལོ་10ནང་ལ་ལོ་གཞོན་པ་ཅིག་བསྐོས་རེད། ང་ཚོ་སྲིད་སྐྱོང་བཞག་རེད། ག་རེ་ཆགས་སོང་། ག་རེ་བྱུང་སོང་། ཁ་གན་མེད་པ་ཆགས་སོང་ང་ཚོ། མི་ཚང་མ་སྐད་ཤོར་སོང་བ། ད་ལྟ་སྐད་རྒྱུ་མཚན་ངས་ག་ཞིག་ལབ་ཀྱི་ཡོད་རེད་ཟེར་ན། ད་དུང་སྲིད་སྐྱོང་ལངས་མཁན་ད་མང་ཆེ་བ་ཁ་གཅིག་པ་རེད། འཆམ་མཐུན་དང་གཅིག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 ་དཔུང་པའི་གཅིག་ཚང་མས་འཆམ་མཐུན། མི་ཚང་མའི་ཁ་ལ་འཆམ་མཐུན་སླེབས་ཀྱི་འདུག་ག་ཞིག་སླེབས་རེད། སྐད་ཆ་འདི་ག་འདྲ་ཞིག་སླེབས་རེད། སྔོན་མ་སྐད་ཆ་འདི་མེད་བ། འཆམ་མཐུན་ཡོད་ཤག་ཤག་དང་ཡིན་ཤག་ཤག་རེད་བ། སྔོན་མ་ཡིན་ན་ང་ཚོ་ཆོལ་ཁ་གསུམ་དེ་དཔེ་རྡོག་རྩ་གཅིག་སྒྲིལ་བྱས་བསྡད་ཡོད་རེད་བ། ད་ལོ་10ཁ་ཤས་ཤིག་ནང་ལ་འཆམ་མཐུན་དང་འཆམ་མཐུན་ཟེར་འགྲོ་གི་འདུག་མི་ཚང་མ་ལོ། ག་རེ་རེད་སྐད་ཆ་འདི། ཨ་མི་རི་ཀ་ཡིན་ན་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་རེད་བ། འོ་དེ་འདྲའི་ཞིག་བསམ་བློ་ཡག་པོ་བཏང་ཅིག་ང་ཚོ་ད་དངོས་གནས་ཅིག་མ་བྱས་པ་ཡིན་ན། རྡོག་རྩ་གཅིག་སྒྲིལ་ཡག་པོ་རྒྱལ་བ་རིན་པོ་ཆེའི་དགོངས་པ་ནང་བཞིན་ཞིག་ང་ཚོ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ང་ཡིན་ཁོ་ཡིན་ལངས་པ་ཡིན་ན། ཨ་ནི་ང་ཚོ་རྒྱལ་སྤྱིའི་སྡིངས་ཆ་མོ་ད་ག་བ་ད་ག་ན་སླེབས་པ་ཡིན་ན་དེ་འདྲ་ཞིག་རེད་ད། རེད་བ། ད་ག་ད་མར་སི་ནང་ལ་ཕྱིན་པ་ཡིན་ན་དེ་འདྲ་ཞིག་རེད་ད། དཀོན་མཆོག་དེ་ཅིག་ག་གེ་ང་ཚོ་གྲུབ་འབྲས་ཐོན་ཐུབ་ཀྱི་མ་རེད་བསམ་གྱི་འདུག་རེད་བ། འོ་དེ་འདི་འདྲ་ཅིག་ང་ཞུ་འདི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ང་ཚོ་སོ་ཤལ་མི་ཌི་ཡ་ནང་ད་ང་ཚོ་སྲིད་སྐྱོང་ལངས་མཁན་དང་སྤྱི་འཐུས་ལངས་མཁན་དེ་ཤུགས་རྒྱག་དགོས་འདུག་དངོས་གནས་ཅིག་ད་རྡོག་རྩ་གཅིག་སྒྲིལ་སྒང་ལ་ཤུགས་རྒྱག་དགོས་འདུག་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་པའི་ལ་ཤུགས་རྒྱག་དགོས་འདུག་རེད་བ། འོ་དེ་རེད་ད། ཨ་ནི་ཅིག་རྒྱ་བོད་འབྲེལ་མོལ་ཡོང་ཡ་ལ་ང་ཚོ་ཤུགས་རྒྱག་དགོས། ད་ང་ཚོ་བོད་པ་ཚོ་དངོས་གནས་ཅིག་འདི་ད་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ངས་ནི་ངས་འདི་ཞུ་འདོད་བྱུང་རེད་བ། འདི་བརྒྱུད་ནས་ད་ཁ་སོ་རེད། གཉིས་པ་དེ་ལ་ཡ། ད་བསམ་བློ་ཞིག་བཏང་འདུག་རེད་བ། ད་ལྟ་ཉིན་ཞག་ཇོ་བྷའི་ཌེན་ཟེར་ད་ཨ་མི་རི་ཀའི་ཆབ་སྲིད་ནང་ལ་ཡ་ཌེ་མོ་ཀ་རེ་ཊིག་དང་རི་པབ་ལི་ཀན། ཌེ་མོ་ཀ་རེ་ཊིག་གི་ད་སྲིད་འཛིན་ལངས་མཁན་ཇོ་བྷའི་ཌེན་གྱིས་ག་རེ་བཤད་པ་རེད། ག་རེ་ད་ལོ་ཉིན་ཞག་ང་ད་ང་ཚང་མས་མཐོང་བསྡད་རེད་བ། ངས་དེ་ཡི་གེ་སྟོན་མོ་བ་ཆེ། ཇོ་བྷའི་ཌེན་ཁོ་རང་ཐོབ་ན་རྒྱལ་བ་རིན་པོ་ཆེ་དང་མཇལ་ཁ་ཞུ་གི་ཡིན། ཨ་ནི་དམིགས་བསལ་སྐུ་ཚབ་བསྐོ་གི་ཡིན། ཁོ་མང་པོ་བཤད་སོང་ང་། རེད་བ། ད་དེ་འདྲ་ཅིག་ལ་དེ་འདྲ་ཅིག་ལབ་པ་ཡིན་ཙང་། ད་དང་པོ་དེ་ལ་དེ་འདྲ་ཞིག་ལབ་ན། རི་པབ་ལི་ཀན་ད་ཌོ་ནལ་ཊམ་གྱིས་སྲིད་འཛིན་ཕོ་བྲང་དཀར་པོ་ནང་སླེབས་ནས་སྲིད་འཛིན་ཆགས་ནས་ལོ་4་ལྷག་འགྲོ་གི་རེད། ལོ་4་ནང་ལོགས་ལ་ད་ལྟ་བར་དུ་བསྐོས་ཐུབ་མ་སོང་ཨ། ད་འཇོན་མཁན་ཡིན་ན་ལོ་དང་པོ་ནས་བསྐོས་ཐུབ་པ་བྱེད་དགོས་རེད། ད་བསྐོས་བཅུག་པ་བསྐོས་ཐུབ་མ་སུ་གཅིག་བསྐོས་ཐུབ་མ་སོང་ཨ། ག་གེ་བྱེད་ཐུབ་མ་སོང་ཨ། ད་ཌེ་མོ་ཀ་རེ་ཊིག་ཕར་ཕྱོགས་དེ་གི་ཆབ་སྲིད་ཀྱི་དེ་འདྲ་ཅིག་བཤད་ཙང་། ཁོས་ལམ་རྐྱང་གནས་རིམ་ཁོ་ཡི་མར་ཕབ་བྱས། ཨ་ནི་ད་བོད་པའི་དམིགས་བསལ་སྐུ་ཚབ་ཅིག་བསྐོས་སོང་ཨ། བོད་དོན་དམིགས་བསལ་སྐུ་ཚབ་ཅིག་རེད་བ། ཨན་ཌར་སེ་ཀེ་ཊ་རི་བ་ག་དེ་ག་རེ་དེ་ཨེ་སི་སི་ཊེན་ཊི་སེ་ཀེ་ཊ་རི་ནང་ལ་བསྐོས་རེད་བ། ད་མར་ཕབ་བྱས། ད་དེ་འདྲའི་ཅིག་གི་ཨ་རི་གི་ཆབ་སྲིད་ནང་ལ་འདི་ལོ་4་གི་རྗེས་ལ་རེད། ཁ་སང་ངས་ཞུས་ད་ཞུས་ཚར། ཨེ་འདྲ་ཅིག་གི་ཨ་མི་རི་ཀའི་ཅིག་གི་ཆབ་སྲིད་ཀྱི་དགོས་མཁོ་གི་ནང་ལ་ཁོ་རང་ཚོ་རྩེད་མོ་རྩེས་བྱས་ང་ཚོའི་བོད་དོན་འདི་ལ་ཡ་ད་དེ་འདྲ་ཅིག་ཆབ་སྲིད་དགོས་མཁོ་ལ་བེད་སྤྱོད་བཏང་ཡིན་འགྲོ་གི་འདུག་བ། དེ་འདྲའི་ཅིག་གི་ནང་ལ་ང་ཚོའི་གི་ཨ་ནི་མགོ་ལ་དེ་ངས་ཆབ་དེའི་མཉམ་དུ་ཡ་འདི་ན་ཚུད་བྱས་རླུང་འདིའི་རླུང་འཚུབ་ནང་ལ་མཉམ་དུ་འཛུལ་ནས་ཨ་ནི་སྐོར་ར་འཁོར་བྱས་ད་གང་འདྲ་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་ཅིག་ལ་ཨ་ནི་དེའི་རྒྱབ་སྐྱོར་བྱེད་མཁན་ཚོ་གིས་ད་ཅིག་ཡིན་ཟེར་མཁན་སྤྱི་འཐུས་ཡིན་དེ་ཚོ་ཁ་ཤས་ཀྱིས་ཡང་པའི་ཡི་གེ་བཏང་ནས་ཞུ་བུ་ག་ད་ཞུ་བུ་འཇོན་པ་རེད། ཞུ་བུ་ག་18་རེད། ཁྱེད་རང་ཡིན། འདི་གི་དེ་ཆབ་སྲིད་ཀྱི་དགོས་མཁོ་གི་རྩེད་མོ་རྩེ་བ་རྩེད་མོ་བ་ལ་མགོ་འཁོར་བ་དང་རླུང་འཚུབ་ནང་ལ་ཚུད་པ་དེ་ཧ་གོ་གི་མི་འདུག་བ། དེ་བསམ་བཏང་དགོས་རེད་བ། དེ་ང་རང་ཚོ་གི་བོད་པ་ལ་ཕན་གྱི་འདུག་མི་འདུག་ང་ཚོའི་མ་འོངས་པའི་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདིའི་ཐོག་ལ་འགྲོ་གི་འདུག་འགྲོ་གི་མི་འདུག་ཕན་གྱི་འདུག་དེ་བསམ་བཏང་དགོས་རེད་བ། ཨ་ལས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་གོམ་པ་མ་བརྒྱབ་གོང་ལ་བསམ་བློ་འདི་བཏང་དགོས་རེད་བ། ང་ཚོ་གཞོན་སྐྱེས་ཚོ། རེད་བ། དེ་འདྲའི་ཐོག་ད་ད་རེས་སྲིད་སྐྱོང་དཔེར་ན་ཆ་བཞག་ན་འདིར་སླེབས་བྱས་ཆབ་སྲིད་དགོས་མཁོ་ནང་ཚུད་པ་རེད། ཡིན་ནའི་ཁོ་རང་འདི་ད་ར་རུ་སྲིད་ཀྱི་འགོ་ཚུགས་ཀྱི་མི་འདུག་བ། འདི་དཔེ་ཡིན་པ་རེད་བསམ་བྱས་དེ་དཔེར་ན་པ་ད་འདི་དགེ་ལུགས་སྤྱི་འཐུས་གཉིས་དེ་ཡི་གེ་བཏང་བྱས་ཞུ་བུ་ག་18་རེད། ཆབ་སྲིད་ནང་འདི་ཆབ་སྲིད་བེད་སྤྱོད་ལག་ཆ་བེད་སྤྱོད་བཏང་བསྡད་ཀྱི་འདུག་བ། འདི་དངོས་གནས་དོན་ངོ་མའི་ཐོག་ལ་ང་ཚོ་བོད་པའི་བོད་དོན་ཐོག་ལ་ཕན་ཡོད་ན་མེད་ན་ད་བསམ་བློ་བཏང་ཡ་རེད་བ། རྩ་བའི་དངོས་གནས་ཌོ་ནལ་ཊམ་གྱིས་ལོ་4་རྗེས་ལ་བསྐོས་པ་རེད། ཡག་པོ་རེད། བསྐོས་པ་དེ་ཡག་པོ་ཞེ་དྲག་རེད། ཡིན་ནའི་ང་ཚོ་ཆབ་སྲིད་ཀྱི་དགོས་མཁོའི་ནང་ལ་ང་ཚོ་དེ་མཉམ་དུ་ཚུད་ཀྱི་ཡོད་མ་རེད། རྒྱ་གར་གྱི་བྱེད་སྟངས་ཡིན་ན་རེད། ཨ་མི་རི་ཀའི་བྱེད་སྟངས་ཡིན་ན་རེད། ད་ལྟ་བར་དུ་ང་ཆབ་སྲིད་དགོས་མཁོ་ནང་ཚུད་པ་རེད། ད་དུང་ཡང་དགོས་མཁོ་ནང་ཚུད་བསྡད་ཀྱི་འདུག་བ། བྱས་ཙང་དེ་ངས་སྐད་རྒྱབ་དགོས་ཡ་དེ། རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་འདྲའི་འདི་སྒང་ལ་ཏག་ཏག་ཁོ་རང་ང་ཚོ་འགྲོ་བས་ན་སུ་གཅིག་གི་ཆབ་སྲིད་འོག་ལ་མགོ་འཁོར་གི་མ་རེད། ང་ཚོ་འགྲོ་ཐུབ་ཀྱི་མ་རེད། རྩེད་མོ་རྩེ་ཐུབ་ཀྱི་མ་རེད། མཁྱེན་སོང་ཨ། ད་ལྟའི་འཛམ་བུ་གླིང་འདིའི་ནང་ལ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལས་ལྷག་ཅིག་གི་ཆབ་སྲིད་པ་ཅིག་ཡོད་རེད་པ་ཟེར་ན་ཡོད་མ་རེད། ད་སྐད་ཆ་ཁ་ཐུག་བཤད་ན། དངོས་གནས་ཆབ་སྲིད་ཀྱི་ད་དཔེ་དེབ་དེབ་མང་པོ་ཚང་ཚང་པའི་དུས་གཅིག་ཏུ་གཟིགས་ཐུབ་མཁན་ཅིག་ད་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད། ཆབ་སྲིད་པ་ཁོ་རང་ཚོས་ན་སྐྱབས་མགོན་རིན་པོ་ཆེ་ལ་ཞེད་ཀྱི་ཡོད་རེད། ད་སྐད་ཆ་ཁ་ཐུག་ཞུ་བ་ཡིན་ན་ངས། སྔོན་མ་དེ་འདྲའི་བཀའ་མོལ་ཅིག་ཡོད་རེད། ཧུ་ཅིན་ཏའོ་ག་ལ་ཅིག་ཡོད་བ། དེ་བི་ཌིའོ་ཁོ་རང་ཡོད་རེད། ད་ངས་ད་དེ་ངས་སྟོན་མོ་བ་ཆེ། ད་དེ་རིང་ངས་ཡང་བསྐྱར་ད་དེ་འདྲ་ཅིག་ཐོག་ལ་ངས་ད་གང་ལྟར་ཞུ་དགོས་ཡ་དེ། དེ་འདྲ་ཅིག་ཐོག་ད་ཆབ་སྲིད་དགོས་མཁོ་བ་ལ་ཚུད་ནས་གང་ལྟར་ག་རེ་ཡིན་རུང་མིན་རུང་། སྲིད་སྐྱོང་དེ་འདྲ་ཅིག་སླེབས་པ་རེད་ད། རེད་བ། ཨ་མི་རི་ཀ་ལ་སླེབས་མི་ཚང་མ་མི་ཚང་མ་ལ་ཀོ་རན་ཊིན་བསྡད་བྱས་མི་ཚང་མ་ཞེ་པོ་ཅིག་དཔེ་དངངས་སྐྲག་ཅིག་དཔེ་ཡར་མར་འགྲོ་མ་ཆོག་པའི་སྒང་ལ་འགྲོ་སོང་སྟོབས་ལགས་དེ་བཏང་བྱས་གང་ལྟར་མིང་འདི་ཁ་ལ་འཁྱེར་ཅིག་ད་དེ་འདྲ་ཅིག་ཁ་ལ་འཁྱེར་འདི་དང་འབྲེལ་བ་བཟོས་ཏེ་སླེབས་རེད། ད་དེ་ཕར་ལོག་འགྲོ་དུས་ད་ཕར་ལོག་བྱས་ད་རིང་ད་ལྟ་ཁ་སང་ཕྱི་ཚེས་21་ཡིན་པས། ཕྱི་ཟླ་10་པ་གི་21་ཉི་མ་གཉིས་ཤིག་ཕ་གིའི་སྣེ་ལེན་ཁང་རེད་ག་རེ་ཅིག་ད་གང་ལྟར་ཀོ་རན་ཊིན་བཞུགས་འདུག་བ། ད་ག་ཚོད་སྔོན་མ་ག་རེ་ཞུ་དགོས་རེད། ཕྱི་ལོགས་ནས་ག་ཚོད་བོད་པ་ཡོད་མཁན་ཚང་མ་ལོག་ལ་རྦད་དེ་ཁྱོན་ནས་ད་སྐད་ཆ་ཁ་ཐུག་བཤད་སྡུག་པོ་བཏང་དང་མ་བཏང་བཏང་ནས་གང་ལྟར་རྒྱལ་བའི་བཞུགས་སྒར་ཡིན་ན་ཅིག་རེད་བྱས་བྱས་རྦད་དེ་ཀོ་རན་ཊིན་ཉི་མ་14་བསྡད་དགོས་རེད་བྱས་ནས་ཨུ་ཚུགས་བརྒྱབ་ནས་ཁང་པའི་ནང་ལ་བཅུག་ཅིག་ག་འདྲས་སྡུག་པོ་བཏང་སོང་། མི་མང་པོ་སྐད་ཤོར་སོང་། ཕྱོགས་མཐའ་ཁག་ཚང་མ་ལོག་ལ་ལྷག་པར་རྡ་རམ་ས་ལ་ནང་ལ་ག་འདྲས་བྱས་སོང་ད། ཁྲིམས་བཟོ་མཁན་ཁོ་རང་གིས་སྲིད་སྐྱོང་ཁོ་རང་རེད། བསྡད་དགོས་རེད། ཞུ་བ་ཁག་18་རེད། གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ཁྲིད་ལ་ཡོད་རེད། ཞུ་བ་བཤད་སོང་། སྐུ་ཅག་ཡིན་ན་ཅིག་རེད། ཁོ་རང་ཨ་མི་རི་ཀ་ཅིག་སྐོར་ར་ཞུ་བ་རྒྱག་དེ་ཚུར་ཡོང་བྱས། ད་ཉི་མ་གཉིས་མ་བསྡད་མི་འདུག་ཨ། དེ་ནས་ནེ་གེ་ཊིབ་ཊེ་སི་ཊི་བྱས། ནེ་གེ་ཊིབ་མི་མང་གཞན་པ་སྙིང་རྗེ་མི་སྐྱབས་བཅོལ་དེ་གི་ཊེ་སི་ཊི་བྱེད་ག་འགྲོ་ཡོད་རེད། ཡོད་འགྲོ་ཆོག་གི་མེད་པ་ལ་ཐོན་ཆོག་གི་མེད་པ། ང་ཚོ་འགན་འཁྱེར་ཐུབ་ཀྱི་མ་རེད་ཟེར་ནས་ག་ཚོད་བཤད་སོང་། ག་ཚོད་རྫིག་པོ་ཞུ་བཤད་པ་རེད་བ། ད་འདི་རེད་བ། རེད་བ་ཡ། ད་འདི་གི་ཚང་མ་ལ་དངོས་གནས་ང་ཚོ་ཅིག་བསམ་བློ་བཏང་དགོས་ཞིག་རེད་འདུག་བ། སོ་སོ་གི་ཁྲིམས་དེ་བཟོས། ཁྲིམས་དེ་སོ་སོས་བཟོས། ད་དང་པོ་དེ་ཟིན་ད། དགུང་ལོ་བགྲེས་པ་ཚོ་ལ་གཟབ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 ་ཨ་ནི་ནང་ལ་ཉར་ཚགས་གནང་རོགས་གནང་། ཕྱི་ཕྱི་ཁང་མིག་ཁ་བཟང་ནང་ལ་ཨ་ནི་བཞག་དགོས་ཤིན་ཏུ་གལ་ཆེན་པོ་ཞིག་ད་རེད། སྔོན་འགོག་ཆེད་དུ་ག་རེ་གནང་དགོས་ཡིན་ན་གནང་རོགས་གནང་། ཨ་ནི་བོད་མི་ ས་གནས་ག་བ་ཡོད་པ་ཡིན་ནའི་ཡང་ཨ་ནི་མ་ཕེབས་རོགས། ཕར་ཚུར་ད་རྩ་ནས་མ་ཕེབས་རོགས་གནང་། ད་ག་བ་བཞུགས་བསྡད་ཡོད་ནའི་ཡང་ད་ག་རང་ལ་ད་རྒྱ་གར་ནང་དམིགས་བསལ་བདུན་ཕྲག་གཉིས་གསུམ་ད་ག་རང་བཞུགས་རོགས་བྱེད། ཕར་ཚུར་མ་ཕེབས་རོགས་གནང་། འགོས་ནད་ཡིན་ཙང་ག་ཚོད་ཕེབས་པ་ཡིན་ནའི་ཡང་བཞག་ཡོད། མཁན་ཡིན་ནའི་རེད། ཕྱི་ལོགས་ནས་ཕེབས་མཁན་ཡིན་ནའི་རེད། ད་ཕྱི་ཟླ་4་པ་ནས་5་པ་ནང་ལ་སུ་གང་མ་ཕེབས་རོགས་བྱེད། ད་གལ་ཆེན་པོ་ཛ་དྲག་ཞེ་པོ་ཅིག་ཡིན་ན་མ་གཏོགས་མ་ཕེབས་རོགས་བྱེད། བོད་པ་གཅིག་ཕེབས་བྱས་ཁོ་རང་ན་ཚ་ཁུངས་ཡིན་པ་ཡིན་ན་ང་ཚོ་བཞུགས་སྒར་རྡ་རམ་ས་ལ་སྒོ་རྒྱག་དགོས་ཡ། བོད་མི་སྒྲིག་འཛུགས་སྒོ་རྒྱག་དགོས་ཡ། དེ་གི་གནས་སྟངས་ཛ་དྲག་ཞེ་པོ་ཆགས་ས་རེད། ཨ་ནི་ང་ཚོ་ལས་བྱེད་ལ་ཞུས་བཞག་ཡོད། ལས་བྱེད་ཡིན་ནའི་ཡང་སྤུན་ཀྱག་ཡིན་ནའི་ཡང་ཕྱི་ལོགས་ནས་སུ་ཕེབས་པ་ཡིན་ནའི་ཡང་སྣེ་ལེན་ཁང་ལ་ཉི་མ་14་རིང་ག་བསྡད་དགོས་རེད་ཞེས་བྱས། ད་ལྟ་ཕྱི་ལོགས་ནས་ཕེབས་མཁན་འགའ་ཤས་བྱུང་སོང་། ཁོ་རང་ཚང་མ་སྣེ་ལེན་ཁང་བཏང་བཞག་ཡ་རེད། གངས་སྐྱིད་ལ་ཕེབས་ཆོག་གི་ཡོད་མ་རེད། མཁྱེན་སོང་ཨ། ད་ཡེ། ཁོ་རང་གིས་གསལ་པོ་གསུང་གི་འདུག་བ། སྣེ་ལེན་ཁང་ལ་ཉི་མ་14་བསྡད་དགོས་རེད། མི་ལ་ཡ་ཁྲིམས་དེ་འདྲ་བཟོས་རེད། ཁོ་རང་གིས་ཉི་མ་གཉིས་མ་བསྡད་ཡོད་མ་རེད་ད། ཉི་མ་གཉིས་དེ་ནང་ལ་ལོག་ཕྱིན་པ་རེད་ད། ད་ག་བ་སླེབས་སོང་། ད་ངས་གོ་ཡ་ལ་རྡ་རམ་ས་ལ་ལ་ཡ་ད་དགའ་ལྡན་ཕོ་བྲང་དང་འདི་ཡིན་འདུག་ཁ་སང་ཕྱི་ཟླ་9་པའི་ཟླ་དཀྱིལ་ནས་བྱས་ནས་རྦད་ཁོ་རང་ལོག་ཌའུན་བྱས་ནས་ཀོ་རན་ཊིན་བྱས་ནས་བཞག་འདུག་བ། ཁ་སང་ཉིན་ཤར་རྡ་རམ་ས་མོ་ལ་གང་ཅི་རེད། དགའ་གདོང་རེད་འདུག་བ་ལ་ཡ་མི་གཅིག་པོ་སི་ཊིབ་ཐོན་འདུག་བ། ད་ཡི་གེ་ཀོ་རན་ཊིན་བྱས་ནས་བཞག་ཡོད་རེད་མི་དེ་གི་དེ། རེད་བ། ད་སྲིད་སྐྱོང་གིས་ག་རེ་ཅིག་རྒྱག་གི་རེད། རེད་བ། ད་དེ་ནི་ཀོ་རན་ཊིན་བྱས་ནས་ཉི་མ་གཉིས་མ་བསྡད་ཀྱི་མི་ལ་ཁྲིམས་བཟོ། ཁོ་རང་ཁྲིམས་ལོགས་ཀ་ཅིག་བཟོས། ད་མི་ཉམ་ཆུང་དེ་ཚོ་ག་རེ་དྲན་གི་རེད་ད། སེམས་ནང་ལ་ཡ་སྙིང་རྗེ། རེད་བ། མགོ་ལ་བསྡད་མཁན་གྱི་བསྟན་པ་བཤིག་གི་འདུག་བ། སྐད་ཆ་འདི་རེད་ད། བསྟན་པ་བཤིག་མཁན་དངོས་གནས་ཁོ་སོ་སོ་བཤིག་སོང་ཨ། ད་དེ་ནས་མ་བསྡད་པ་ཅིག་ཡར་ནང་ལ་ཡར་ལོག་ད་རྩིས་ག་རེ་རྒྱག་དགོས་རེད། དངོས་གནས་འདི་གི་བསམ་བཏང་དགོས་འདུག་མི་མང་གིས་ང་ཚོ་ཚང་མ་ལྟ་བསྡད་དགོས་འདུག་ད། ད་སྲིད་སྐྱོང་གིས་དེ་ཨ་རི་ནས་ཡོང་ཡས་པའི་བོད་དོན་དམིགས་བསལ་སྐོར་ཐུགས་ཞུ་བ་བྱས་ཏེ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ཡས་ཀྱི་ད་ག་ཚོད་རྩིས་རྒྱག་གི་འདུག་བ། དེ་འདྲའི་ཅིག་གང་ལྟར་སྲིད་སྐྱོང་གིས་ག་གེ་མ་བྱེད་དགོས་ན་ཉི་མ་10་ག་གེ་མ་བྱེད་དགོས་ན་ཡི་གེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བ་ཕྱིན་པ་ཡིན་ན། ད་ག་བ་སླེབས་སོང་། ག་རེ་བྱེད་ཀྱི་རེད་ད། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་དེ་འདྲ་ཅིག་རེད། འདི་གི་ཁྱེད་རང་གི་ན་ཚ་ཁྱི་ན་ཚ་ཡི་གེ་བསྐུར་བས་ན་ག་ཅིག་རེད་ད། བོད་མི་མང་ག་བ་ཕྱིན་པ་རེད་ད། བོད་མི་མང་ཁ་ལ་ཡ་ད་ཐ་ལ་བཀབ་ནས་བཞག་ཡ་ཡིན་པས་ད་ང་ཚོའི་ཁ་ལ་ཡ། འོ་ངས་འདི་ཞུ་གི་ཡོད་རེད་བ། དངོས་གནས་ད་ལྟ་སྲིད་སྐྱོང་ཁྱེད་རང་ནས་གཟབ་གཟབ་གནང་རོགས་ཞེས། ད་དངོས་གནས་ལག་པ་ཐད་གཉིས་ཐལ་མོ་སྦྱར་ནས་དངོས་གནས་ཀོ་རན་ཊིན་ཡག་པོ་བཞུགས། དངོས་གནས་སོ་སོ་རྦད་དེ་ག་བ་དེ་བསྡད་ཅིག་དངོས་གནས་ཟླ་བ་གཅིག་བཞུགས་དགོས་ན་བཞུགས་ནས་གང་ལྟར་ཕྱི་ལོགས་མ་ཐོན་པ་བྱས་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་བཅར་ཡ་ལ་སོགས་པ་འདི་ཚོ་ཡིན་ན། དགའ་ལྡན་ཕོ་བྲང་གི་སྐུ་ཚབ་ཚོ་ཡིན་པ་ཡིན་ན་དྲུང་ཆེ་ཡིན་ན་སུ་ཡིན་པ་ཡིན་ན་འདི་གི་ད་ཡག་པོ་ཞིག་ནས་རྦད་སྟངས་འཛིན་ཞིག་ནས་བཀག་དགོས་རེད་མ་གཏོགས་ཅིག་གི་མི་ད་སྲིད་སྐྱོང་ཡིན་པ་ཡིན་ན་ཡང་ད་སུ་གཅིག་ཡང་མ་བཏང་རོགས་བྱེད་ཅེས་ངས་འདི་འབོད་སྐུལ་ཞུ་གི་ཡོད། ང་ཚོ་མི་མང་ཚོ་ཡིན་པ་ཡིན་ན་འདི་ལ་ཡང་དོ་སྣང་གནང་ནས་ད་གཟིགས་དགོས་ཡ་འདི་གལ་ཆེན་པོ་རེད་ཤག་བསམ་གི་འདུག་རེད་བ། ད་ངས་ག་ཚོད་རེད། ཅིག་གི་འདི་འདྲ་ཅིག་མེད་འགྲོ། ད་གང་ལྟར་རིང་པོ་ཞེ་པོ་ཆགས་འགྲོ་གི། དེ་རིང་འདི་ཡང་འདི་རིང་པོ་ཆགས་ན་ཡང་རྣམ་པ་ཚོ་གསན་ཡ་ལ་ཡང་དཀའ་ངལ་འཕྲད་ཀྱི་རེད་བ། ཨ་ནི་འདིར་མཚམས་བཞག་གི་ཡིན། ཨ་ནི་ཡང་ངས་མ་འོངས་པ་འདི་སྐོར་ལ་ཡང་བསྐྱར་ག་ལེ་ཡང་ཞུ་ནས་བཅར་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ།